དེ་དོ་ལོ་རྙིང་པ་ཚོ་ཡོད་ན་དེ་འདི་ནང་བླུགས་ན་ཡག་པོ་རེད། དེ་ད་ངས་འདི་བླུགས་ད། དེ་ཞིག་བླུགས་ན་ཡག་པོ་རེད། Hi guys, ད་ལྟ་ནང་ལས་ཡོད་ཧོལ་ཆུང་ཆུང་བྱེད་དགོས་བསམ་སོང་། ད་ང་ཡིན་ལ་ཨེག་ཤན་ལ་བཅར་ཐུབ་མ་ར། ད་འདི་ཚོ་ཚང་མ་ཞིག་མ་རེད་འགྲོ་ཡོད། ད་ང་ཡིན་ལ་ཌསི་བིན་ཅིག་ངའི་ཁྲུས་ཁང་ཅིག་ཅན་བྱས་ཅིག་འདུག་ཡོད། དེ་ཚོ་ང་ད་ནང་གི་ཅ་ལག་འགྲོ་རེད་འདུག་ལ། And then photo frame བྱས་ཅིག Oh my god. And then ཨ་མ་ཁ་ཅིག་མེ་ཏོག་རྫུན་མ་ཁ་ན་ན་དགུན་ཁ་སྐབས་སུ་ཡོད་ལ་དབྱར་ཁ་སྐབས་སུ་མེ་ཏོག་དངོས་གནས་ཚང་མ་ཡོད་ཤི་འགྲོ་ཤོ། ཆུ་རུ་མི་འདུག་སོང་ཕྱིན་མེ་ཏོག་རྫུན་མ་ག་ཚོད་ཡོད་རེད། བཞི་ཟིན་ཡོད་རེད་ཡ། བཞི་མི་ལ་འཛུལ་ཡག་པོ་དང་། འདི་རྗེས་ལ་ཊེ་བལ་འདི་ཆེད་དུ་ལའིཀ་ད་ག་ཨེ་འདྲ་སྟེང་ཅིག་ཆ་ས་འདི་དེ་རང་ཤ་ཤོག་མཆོད་མེ་ཆེ་གཉིས། ད་ག་རང་རེད། འདི་རེད་ཀྱང་རྒྱ་ལྟ་བུ་སོ་ཡོད་ཆ་ཡ་ཅོ། ད་དུས་འདི་གཅིག་ལྷག་ཤོད་དེ་ཁར་ཤོད། གཅིག་མ་དེ་འདྲེ་རུ་ཁ་ལ་ཐུག་པ་བཙལ་རུ་ད་གཅིག་ཆུ་ཚ་རྒྱག་རུ་ཡང་འདྲ་ཕྱིན་སིང་ལ་ཤ་ར་འདྲ་ཕྱིན་བཙལ་ཡག་པོ་ད་ཅོ་ནན་ཚང་མ། དེ་གཅིག་རེད། ཨ་ནི་དེ་ཆེ་ཞིག་དེ་དེ་རེད། ཀོ་ཊི་བཞག་ས་ཞིག་ཡོད་ཡོད། ཀོ་ཊི་བཞག་ས་ང་ཚང་མ་ཉོ་ཉོ་ཉོ་ཅེ་ར་མ། ད་རེས་ཨེག་ཤན་འགྲོ་དུས་ཙམ་འགྲམ་ལ་ཨེ་ཀི་ཡ་དང་ཨེ་ཀི་ཡ་ཡིན། འདི་ནས་ངས་ད་ལྟ་ཁྱོད་ཚོ་ཊྲའི་པོཌ་ཅིག་ཉོས་པ་ཁ་སང་ཉི་མ་ཊྲའི་པོཌ་ཅིག་དགོས་འདུག་ལབ་ས། དེ་ད་ལྟ་བེད་སྤྱོད་བཏང་བསྡད་ཡོད་ཡ། དེ་བླུ་ཊུ་ཐི་བེད་འདུག་ཡག་པོ་འདུག་དེ་རྗེས་ལ་ད་ཨ་མ་གིས་དེ་ཆེ་དེ་ཉོས་སོང་ཁ་ན་དེ་ནང་ལོགས་ལ་ང་ཚོ་རྒྱ་གར་ལ་མཆོད་མེ་བཟོ་གི་ཡོད་འོ་དེ་ཆེ་འདུག་ད་ལྟ་རུ་ན་ང་ཚོ་མང་ཆེ་ཡང་ལ་དེ་བེད་སྤྱོད་བཏང་དགོས་རེད་ཡོད་ནའང་མོ་རང་ཆེ་གཅིག་པའི་ཞལ་ཡོད་ལ་བསམ་དེ་ཆེ་དེ་ཉོས་འགྲོ་ཡོད། ཨ་འདི་པི་ལེ་ནར་ཅིག་ཉོས་ཡོད། འདི་ཡག་པོ་འདུག་ནང་ལོགས་ལ་གར་གར་འདུག་ལབ་ན་པི་ལེ་ནར་ཁོ་རང་ཆེ། Task, goals, ideas, notes, finance. ཨ་ནི་བྷ་ར་ཤི་ཅིག་ཉོས་ཡིན། ད་ག་ཀ་ལར་ཅིག་ཉོས་བསམ་སོང་། ད་ག་ཤིང་ལ་བཏང་ཞིག་འདུག་ཕྱིན་འདི་ཡིན། And then གདོང་པ་ཚང་མ་དེ་ཀྲིང་པེ་གི་རང་བྱེད་ཡོད་ཡོད། མེག་ཨབ་བྱེད་པ་ཡིན་ནའི་རེད། གདོང་པ་ཨ་ཅོག་གི་ཅེས་བྱེད་ཡོད་ཚང་མ་ཀྲིང་པེ་བྱེད་ཡོད། འདི་ཁ་ལག་རེད། ཨ་ཅོག་ཕྱི་ན་ད་སོ་སོ་པར་སོ་ནལ་ཨ་ཅོག་ཡོད་ད། བ་སི་ཊིལ་ཨ་ཅོག་ནི་ཏིས་ཏིས་ཡང་མ་ཤ་ཚོང་པ་དེ་ཐལ་ལ་དང་ནི་གདོང་པ་ལ་དེ་བྱེད་ཡ་ཡིད་ཆེས་ལི་མི་བཟང་ཚང་མ་ཀྲིང་པེ་རང་གི་གདོང་པ་བྱེད་ཡོད། ནི་སྣ་ཁུག་ལ་པར་སི་ཊི་རའིབ་སི་ནི་གསུམ་སུ་ནི་ཨེག་ཤན་ནི་ཡག་པོ་འདུག་ཡ། འདི་བྷི་ལེག་ཧེཌ་སི་ལས་ར་བྷི་ལེག་ཧེཌ་སི་ནི་ནག་ཁུང་ཚོ་འོད་སྐྱིད་དང་འོད་ཆུ་དང་། And then ད་ལྟ་འདི་ལ་ད་ཤིང་ག་ཅིག་ཀ་ལར་བཏང་ཅིག་ཨོ་ཡིལ་ཝེཊ། འདི་ང་རང་ཆེད་དུ་གི་ལཱ་སི་ཅིག་ཡིན། ནང་མི་ཚང་མ་ལ་པར་སོ་ནལ་གི་ལཱ་སི་འདུག་ཡ། ད་རིང་ཞུ་གི་ཆ་གཏོང་ཡ་ཡིན་ད། ཅིག་ལྟ་ཡིན་ད་ཡོ། ས་ཡ་ང་རང་ཆེད་དུ་ཅིག་ཡིན། འདི་ཆེན་པོ། And then ངེད་ཀྱི་ཕེ་ཤལ་ཅིག་ཉོས་ཡོད། བདུན་ཕྲག་གཅིག་ག་ཅིག་ like Monday, Tuesday, Wednesday, Thursday, Friday, Saturday, Sunday བྱེད་འདུག next ཧབ་ཏ་ད། So yeah. And then ད་ངས་སི་ཊེམ་ཉོས་པ། ཨལ་ཕ་བེཊ་འདུག་ཨ་ནི་ནམ་བར་འདུག་དེ་འདྲ་ཡོད་ཆེད་དུ། And then གེ་སི་ཨ་ཅོག་གསུམ་ཉོས་ཡིན། གཅིག་གཉིས། གསུམ། ཁ་ནང་སྔོན་མ་གེ་སི་ལ་ཨ་ཅོག་བཞི་ཉོས་ད་དཀའ་བོ། ཨ་མ་ཚང་མ་ནང་མི་ཡ་མ་ཡ་མ་ཡ་མ་གོན་བེད་སྤྱོད་བཏང་ཤག་གོ་ནས་གསུམ་ཉོས། གཉིས་སུ་ཨོང་སུ་ཟུ་མ་ཟུ་མ་གཉིས་སུ་ཉོས། ཨ་མ་དང་ང་ར་དང་ཨོང་སུ་ཚོ་ད་བར་བར་ནམ་བསམ་ས་གཡུག་བྱས་ཡོང་ཕྱིན། ཨ་ནི་then cooling ice stick ལ་ཨེ་ཤི་ཏུ། ཨ་མ་ཡོད་ས་གྲང་མོ་རང་མོ་ད་རོལ་རོལ་ད་དེ་མ་སཱ་ཇི་བཏང་ཡ་ད་འགྲོ་མི་ག་ཅི། ཨ་ཤི་ནི་ཤ་ས། ཨ་ནི་གསང་སྤྱོད་ག་ཅི་ཌསི་བིན་ཅིག་ཡིན། འདི་འདི་བྷི་རེཌ་ཅིག་ཡོད་ང་གྲོགས་དང་ཡིན་འགྲོ་གར་ལིག་བྷི་རེཌ་ཁ་ལ་ངས་སྔོན་མ་འདི་འགྲོ་གཞན་པ་ཞིག་ཡོད་ཡོད། གར་ལིག་མ་རེད་ནས་ཡོད་ཞུམ་པ། སུ་ཡིན་དེ་ཅིག་ཡོད་གྲོགས་ཤིག་དང་། Pure vegan. གང་ཡང་མ་སོང་། And then མཆོད་མེ་ཕུལ། ལའི་ཊར་གཉིས། གཟུགས་པོ་བཀྲུ་རྫས་གཉིས། གཉིས། ཁྲུས་ཁང་ལ་རེག་གཅིག་ད་ལྟ་ངེད་ཀྱི་སའི་ཛི་ཆུང་བ་རུམ་ཆེ་དུ་ཡོད་པ། ཡང་དུ་ཁྲུས་ཁང་ཆེ་གཅིག་ང་ཁོང་ད་རང་རེད་ཤག་ཡང་འདོད་ཤུགས། ཨ་ཁྱོད་ཚང་མ་ཡང་ག་ལ་རེད། ད་རིང་ང་ཞུ་ཞིག་བྱས་མི་འདུག་དབང་ཆང་དུ་ཨེག་ཤན་འགྲོ་གནང་ཕྱིན་ཡང་མ་བཏང་། སང་ཉིན་ནས་སློབ་གྲྭ་འགོ་ཚུགས་ཡོད་ནི། ད་ནང་ཡིག་སྦྱང་འགྲོ་ཡང་བི་ལོག་ད་ག་རང་ཡིན། སབ་སི་ཀ་རབ་བྱས་མེད་ན་སབ་སི་ཀ་རབ་བྱེད་རོགས་གྱིས། བའི། སང་ཉིན་ཐུག་གོ།